ཨོ་ད་བོད་རྒྱལ་ལ་ཚོགས་མི་ཚང་མར་བཀྲ་ཤིས་བདེ་ལེགས། ད་རྣམ་པ་ལྷན་རྒྱས་ཚོ་ལ་ངས་དེ་འཚམས་འདྲི་དང་སྦྲགས་བྱས། ཨོ་པར་ཅིག་བཏང་བཞག་ཡོད། ད་པར་དེ་དང་འབྲེལ་བའི་ཐོག་ནས་ངས་དེ་རིང་གི་གནས་ཚུལ་གཙོ་བོ་དེ་ག་རེ་བཤད་འདོད་པ་བྱུང་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་རྒྱ་ནག་གི་སྲིད་འཛིན་ཨ་ནི་ཞི་ཅིན་ཕིང་ད་བཟང་བཙོན་དུ་བཅུག་ཡོད་རེད། ད་བཅུག་ཡོད་དམ་མེད་ཟེར་དེ་འདྲའི་གནས་ཚུལ་ཅིག་ད་ཁ་སང་ནས་སྤྱི་ཚོགས་དྲ་རྒྱ་ནང་དུ་འགྲོ་བསྡད་ཀྱི་འདུག་ཨ་ནི་ད་འཛམ་བུ་གླིང་གི་གསར་ཁང་དེ་འདྲའི་ནང་ལ་མཐོང་ཡ་འདུག་ད་དམིགས་བསལ་གྱི་རྒྱ་གར་གྱི་གསར་ཁང་དེ་ཚོ་ནང་ལ་ཤུགས་ཆེན་པོ་གནས་ཚུལ་དེ་བཏོན་ཡོང་གི་འདུག་ད་གནས་ཚུལ་དེ་བཏོན་གྱི་ཡོད་རེད་དེ། ཡིན་པ་ཡིན་ནའི་ང་ཚོས་བསམ་བློ་བཏང་དགོས་པའི་ཆེད་ལ་གནས་ཚུལ་ག་རེ་ཡིན་པ་ནི་ཁོ་མ་གནས་ཚུལ་དེ་ཁྱབ་བསྒྲགས་བྱེད་པའི་སྐབས་སུ་ཁྱབ་བསྒྲགས་བྱེད་སྟངས་ཤིག་ཡོད་རེད་བ། ཁ་ཤས་ཀྱིས་ཡང་དྲི་བའི་གི་ཚུལ་དུ་དེ་འདྲ་ཡིན་ཁྱབ་བསྒྲགས་འདོན་བྱེད་ཡོད་རེད། ཨ་ནི་ཁ་ཤས་ཡང་དྲི་བ་མ་ཡིན་པ་ག་རེ་ཡིན་པ་དེ་ཡིན་པའི་ཐོག་ནས་ཡང་གནས་ཚུལ་འདོན་སྟངས་ཤིག་གཉིས་ཡོང་གི་ཡོད་དུས། ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཨ་ནི་བཟང་བཙོན་དུ་བཅུག་པའི་གནས་ཚུལ་འདི་ད་ལྟ་འཛམ་བུ་གླིང་གི་གསར་ཁང་མང་པོ་ཅིག་ནང་ད་དྲི་བའི་གི་ཚུལ་དུ་གསར་འགྱུར་བཏོན་ཅིག་དང་། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲའི་ཅིག་འགྲོ་བསྡད་ཤག་ཟེར་ད་དཀྲོག་གཏམ་གྱི་ཚུལ་དུ་འགྲོ་གི་འདུག་ཟེར་ཅིག་དང་། དེ་དངོས་གནས་རེད་པས་ལབ་ཅིག་དང་། ཨ་ནི་གལ་སྲིད་ཡིན་པ་ཡིན་ན་ཨ་ནི་ཡིན་སྲིད་པ་རེད། ཨ་ནི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲ་དེ་འདྲ་དེ་འདྲ་རྙོག་དྲ་དེ་འདྲ་རེད་མ་གཏོགས་ད་དངོས་ཡོད་གནས་ཚུལ་རེད་ཤག་དེ་ལ་ཨ་ནི་རྒྱ་ནག་གི་ཚགས་པར་ནང་ལ་དེ་འདྲ་འདུག་ཟེར་དང་། ད་རྒྱ་ནག་གི་ནམ་རྒྱུན་རྒྱ་ནག་དམར་ཤོག་གི་གནས་ཚུལ་གལ་ཆེ་མང་པོ་ཅིག་རྒྱ་ནག་ཁོ་རང་ཚོ་Global Times ལབ་ཞིག་འདུག་གོ་ལའི་དུས་བབ། ད་འདི་གི་ནམ་རྒྱུན་རྒྱ་ནག་གི་གནས་ཚུལ་ཚང་མ་འདི་གི་བཤད་བསྡད་ཡོད་རེད། དེ་འདྲའི་ནང་ལ་འདུག་ཟེར། ད་གང་ལྟར་ང་ཚོ་ད་སྐད་ཆ་བཤད་ན་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཡས་ཡོད་རེད། འདི་ད་ལྟ་བར་དུ་གནས་ཚུལ་གལ་མི་འདུག་ཨོ་སོང་ཙང་ད་ངས་རྣམ་པ་ཚོ་ལ་སྙན་སེང་ཅིག་ག་རེ་ཞུ་འདོད་བྱུང་། ད་ཁ་སང་ནས་ང་ཚོ་གནས་ཚུལ་དེ་བྱུང་བའི་རྗེས་ལ་ང་ཚོ་བོད་པའི་གི་ད་བོད་ནང་གི་དྲ་རྒྱ་ད་ངས་ལྟ་ཐུབ་ཀྱི་མ་རེད། གང་ལྟར་བཙན་བྱོལ་སྤྱི་ཚོགས་ནང་གི་ང་རང་ཚོ་ངོ་དེབ་ཡིན་ན་རེད། ཊེ་ལི་གྷ་རམ་ཡིན་ན་རེད། ཝི་ཅེཊ་ཡིན་ན་རེད། ད་མང་པོ་ཅིག་ནང་ལོགས་ལ་འདི་སྲིད་འཛིན་ཞི་ཅིན་ཕིང་བཟང་བཙོན་དུ་བཅུག་བཞག་ཟེར། ཨ་ནི་དགའ་དགའ་སྤྲོ་སྤྲོ་སྤྲོ་བྱེད་བསྡད་མཁན་དེ་འདྲའི་མང་པོ་ཞིག་ཡོང་གི་འདུག་ར། ད་འདི་ཡོང་ཆོག་པ་ཅིག་རེད་བ། ད་ཡིན་པ་ཡིན་ནའི་འདི་གནས་ཚུལ་འདི་འཛམ་བུ་གླིང་གི་ད་ཚོང་རའི་ནང་ལ་གསར་འགྱུར་གྱི་ཚོང་རའི་ནང་ལ་ཡ་ཐོག་མར་ག་འདྲ་སེ་སླེབས་འདུག་ཞུས་པ་ཡིན་ན། ད་ངས་གོང་དུ་བཏང་བཞག་པའི་རྒྱ་མི་གི་ཨ་མ་ལགས་ཤིག་འདུག་ཨ་མ་ལགས་ཟེར་ན་ཨ་ཅག་ལགས་ཇེ་ནི་ཧྥར། ཇེ་ནི་ཧྥར་ཛང་ལགས་ཤིག་འདུག་མོ་རང་གིས་ད་གནས་ཚུལ་དེ་ཐོག་མར་ཊུ་ཝི་ཊར་ནང་ལ་གནས་ཚུལ་དེ་མར་བཏོན་པ་ཅིག་རེད་ཤག་མོ་རང་སྤྱིར་བཏང་རྒྱ་མི་ཡིན་པ་གང་ཞིག་ལ་ནི་ཁོང་ཚོས་ཀྱི་ཨེག་ཊི་བིསི་ལབ་ད་ཨེག་ཊི་བིསི་ལབ་ད་ལས་འགུལ་བ་ཟེར་གྱི་རེད། ཨོ་དེ་འདྲའི་མོ་རང་ནི་ལས་འགུལ་བ་དེ་འདྲ་ད་ནམ་རྒྱུན་ནས་རྒྱ་ནག་གི་ད་ཅིག་དམར་ཤོག་གི་གནས་ཚུལ་མང་པོ་ཞིག་མོ་རང་གི་བརྒྱུད་ནས་མར་འཛམ་བུ་གླིང་གི་ད་སྤྱི་ཚོགས་ལ་མར་ཡོང་གི་ཡོད་པའི་དེ་འདྲ་གི་ད་སྐྱེ་དམན་ཅིག་རེད་ཤག་ར། སྐྱེ་དམན་མོ་རང་གི་ད་དྲ་རྒྱ་སྒང་ལ་ཊུ་ཝི་ཊར་སྒང་ལ་བརྙན་ཐུང་ཅིག་བཞག་བརྙན་ཐུང་དེ་མཉམ་དུ་ལ་ནི་ཞི་ཅིན་ཕིང་བཟང་བཙོན་ནང་ཡོད་རེད་ཡོད་མ་རེད་ཟེར་དེ་འདྲའི་གི་གནས་ཚུལ་ཞིག་མར་བཀྲམ་ཤག་ད་བརྙན་ཐུང་དེ་ནང་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྒྱ་ནག་ཁོང་ཚོས་ཀྱི་PLA ལབ་ད་ག་འདི་ད་རྒྱ་མི་གི་དམག་མི་ལབ་རེད་བ། རྒྱ་ནག་གི་དམག་མི། རྒྱ་ནག་གི་དམག་མི་གི་མོ་ཊ་ཆེན་པོ་དེ་འདྲ་ད་མང་པོ་ཞེ་པོ་ཅིག་ཡར་པེ་ཅིང་གི་ཕྱོགས་ལ་ཡར་འདུག་སེ་འགྲོ་བསྡད་པའི་གནས་ཚུལ་ཞིག་འགྲོ་བསྡད་པའི་བརྙན་ཐུང་ཅིག་མོ་རང་གིས་བཀོད་ཅིག་ད་བརྙན་ཐུང་དེ་ལ་བལྟས་ནས་ཨ་ནི་ཞི་ཅིན་ཕིང་ད་བཟང་བཙོན་དུ་ཡོད་ས་རེད་ཟེར་ཅིག་ད་རེད་མ་རེད། ད་དེ་དཀྲོག་གཏམ་རེད་མ་དེ་འདྲའི་གསར་འགྱུར་དྲི་བའི་གི་ཚུལ་དུ་གནས་ཚུལ་བརྗོད་རྒྱུ། ད་དེ་གནས་ཚུལ་དེ་ཨ་ནི་ད་མོ་རང་ལ་ནམ་རྒྱུན་འཛམ་བུ་གླིང་གི་ད་གསར་འགོད་མང་པོ་ཞིག་གིས་མོ་རང་གི་རྗེས་སུ་འབྲངས་བྱས། རྒྱ་ནག་སྤྱིར་བཏང་གི་ད་རྒྱ་ནག་ནང་གི་གནས་ཚུལ་ངོ་མ་དང་དམིགས་བསལ་གྱི་ད་རྒྱ་ནག་དཔོན་རིགས་ཚོ་ནང་གི་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་གནས་ཚུལ་ངོ་མ་དེ་ད་སྤྱི་ཚོགས་ནང་སླེབས་དཔེ་མི་སྲིད་ཁག་པོ་རེད་བ། ཨོ་དེ་འདྲ་ཡིན་དུས་ད་མོ་རང་གི་གནས་ཚུལ་དེ་གཞི་ལ་བཞག་པའི་ཐོག་ནས་འཛམ་བུ་གླིང་གི་ཁྲོམ་ར་ནང་ལ་སླེབས་བྱས། ད་གསར་འགྱུར་ཚགས་ཁང་ཚང་མ་གིས་ད་གཅིག་ཡིན་ས་རེད་གཅིག་ཡིན་ས་རེད་དུ་བ་ཅིག་ཐོན་གྱི་འདུག་མེ་འབར་མེད་ན་དུ་བ་ཐོན་གྱི་མ་དེ་འདྲའི་བཀོད་འདུག་ཨོ་ད་མོ་རང་གི་ནི་ཐོག་མར་ཡོང་སྟངས་དེ་མོ་རང་གི་བརྒྱུད་ནས་མར་སྤྱི་ཚོགས་དྲ་རྒྱ་ནས་སླེབས་ཡོད་ཀྱི་རེད་ཤག་ཞུ་ཡས་གཅིག་ད་གནས་ཚུལ་དེ་ཐོག་མར་དོགས་པ་ཟ་སྟངས་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན། ད་འཛམ་བུ་གླིང་གི་གསར་ཁང་དང་རྒྱ་གར་གྱི་གསར་ཁང་ཁོ་ཚོས་ཀྱི་བཤད་སྟངས་བྱས་པ་ཡིན་ན། ཕྱི་ཟླ་9་པའི་གི་ཕྱི་ཚེས་16་ཟེར་གྱི་རེད། ད་ང་ཚོ་14་14་ཉིན་མོ་དེ་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ཀོ་རོ་ན་གི་རྗེས་ལ་ལོ་གཉིས་ཀྱི་རྗེས་ལ་ཕལ་ཆེར་ཐེངས་མ་དང་པོ་དེ་ད་རྒྱ་ནག་གི་ཕྱི་ལོགས་ལ་ཨུ་ཛི་བེ་ཀི་སི་ཐན་ཟེར་ལུང་པ་དེ་ལ་ཡ། ཨུ་ཛི་བེ་ཀི་སི་ཐན་ཟེར་ན་རྒྱལ་ཁབ་ཅིག་མིང་རེད་བ། ང་ཚོ་ད་ཀ་ཛ་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན། ཨབ་གྷ་ནི་སི་ཐན། ད་དེ་ལུང་པ་མིང་འདྲ་བོ་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་འདྲའི་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་ད་ཁོང་ཚོ་དཔེ་ཚོགས་འདུ་ཆེན་པོ་ཞིག་འདུག་ཚོང་གི་ཐོག་ནས། ཚོགས་འདུ་དེ་མིང་ལ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། Shanghai Cooperation Organization ལབ་ཀྱི་འདུག་ད་ཚོགས་འདུ་ཚོགས་ས་གི་རྒྱལ་ཁབ་དེ་ཨུ་ཛི་བེ་ཀི་སི་ཐན་བྱས། ཚོགས་འདུ་ཚོགས་ས་གི་གྲོང་ཁྱེར་དེ་མིང་ལ་ནི་ས་མར་ཀན་ཟེར། དེ་ལ་ཨ་ནི་ཚོགས་འདུ་ཞིག་དེ་ལ་ཞི་ཅིན་ཕིང་ཕར་འགྲོ་གི་འདུག་ད་ཞི་ཅིན་ཕིང་ཕ་གིར་ཕྱིན་རྗེས་ཕ་ནས་ཚུར་ཕྱི་ཚེས་16་ལ་ར། ཕྱི་ཚེས་16་ཉིན་མོ་དེ་ཞི་ཅིན་ཕིང་ཕ་ནས་ཚུར་འཁོར་བྱས་ཚུར་སླེབས་ཀྱི་འདུག་ ད་ཚུར་རྒྱ་ནག་ལ་ཚུར་འབྱོར། རྒྱ་ནག་ལ་ཚུར་འབྱོར་བ་དང་ཨ་ནི་ཁོ་ད་དེ་ནས་བར་དུ་ད་བར་དུ་ཁོ་མཐོང་ཡ་ཅིག་མི་འདུག་བ། ཁོ་མཐོང་ཡ་མེད་པ་མ་ཟད་ད་དེ་ནས་གནས་ཚུལ་དེ་ད་མི་ལབ་ཡ་བྱས་པ་ན་ཁོ་དེ་ནས་མཐོང་ཡ་མེད་པ་ཆགས་ཡ་དེ། 100%ཁོ་བཟང་བཙོན་དུ་ཨ་ནི་ཁོ་གནམ་ཐང་ལ་མར་འདུག་སེ་འབྱོར་བ་དང་རྒྱ་ནག་དམག་མི་གིས་ད་ཁོ་ཨ་ནི་བཟང་བཙོན་ལ་བཅུག་ཡོད་རེད་ཟེར་དེ་འདྲའི་གནས་ཚུལ་ཅིག་མི་ཚོ་དོགས་པ་བྱེད་བསྡད་ཀྱི་ཡོད་ས། དེ་ནས་ཕྱི་ཚེས་22ཉིན་མོ་དེ་ལ་ཡ་ད་རྒྱ་ནག་རྒྱལ་ཡོངས་ནང་ལ་ཡ་གནམ་གྲུ་ད་འཛམ་བུ་གླིང་ཕྱི་ལོགས་ལ་འགྲོ་མཁན་དང་ད་ག་བ་ག་ས་འགྲོ་མཁན་གནམ་གྲུ་དེ་ནི་60%ད་ང་ཚོ་ཨིན་ཇི་ནང་ཞུས་པ་ན་ཀེན་སེལ་ལབ་ཀྱི་རེད་བ། ད་ག་འདི་ཕུལ་ཡས་ཚང་མ་མར་ཕྱིར་འཐེན་བྱས་འདུག་ད་འདིའི་ཐོག་ནས་ཡང་དོགས་པ་ཟ་དགོས་གནས་ཚུལ་གཅིག་ཆགས་ཀྱི་ཡོད་ས་རེད། དེ་ནས་24ཉིན་མོ་དེ་ལ་ནི་རྒྱ་ནག་ནང་ལོགས་ད་པེ་ཅིན་ནང་ལོགས་ཀྱི་ཡ་ད་ང་ཚོ་མེ་འཁོར་དང་ད་སྤྱི་སྤྱོད་རླངས་འཁོར་དང་གང་ལྟར་ང་རང་ཚོ་རྒྱལ་ཁབ་ད་གྲོང་ཁྱེར་ནང་ལོགས་ཀྱི་ཡུལ་མི་ཕར་ཚུར་སྐྱེལ་འདྲེན་བྱེད་མཁན་གྱི་ད་འགྲིམ་འགྲུལ་གྱི་མེ་འཁོར་ཡིན་ན་རེད། རླངས་འཁོར་མང་པོ་ཅིག་སྔར་དང་མ་འདྲ་བའི་དེ་ཚོ་ཉུང་དུ་བཏང་། དེ་འདྲས་ཀྱི་ད་ཅིག་ལུང་པ་ཁོ་རང་ཁུ་སིམ་འགྲོ་བའི་བཟོས་ཡིན་ཟེར་བ། འོ་ད་དེ་ཚོ་གི་ཐོག་ནས་ད་མང་པོ་ཅིག་གིས་དོགས་པ་ཟ་བསྡད་ཀྱི་འདུག་ད་100%ད་ཞི་ཅིན་ཕིང་ཡང་ནི་བཟང་བཙོན་དུ་བཅུག་པ་དང་དེ་འདྲའི་གི་གནས་ཚུལ་ཛ་དྲག་ཅིག་ཏན་ཏན་བྱུང་ཡོད་རེད་ཟེར་ཞིང་། འདུག་ཟེར། ད་གནས་ཚུལ་དེ་སྤྱི་ཚོགས་ནང་ལ་ཡོང་སྟངས་འདྲ་བོ་དེ་ཡང་ནི་དེ་འདྲ་ཡིན་ཟེར། ད་དེ་ནས་ད་ལྟ་བར་དུ་ད་ཞི་ཅིན་ཕིང་ད་ལྟ་བར་དུ་ཅིག་ག་རེ་ཚགས་པར་ནང་དང་བརྙན་ཐུང་ནང་གཉིས་ཁ་སང་གསུང་ཐུང་རླུང་འཕྲིན་ཡིན་ན་རེད། ཡང་ཅིག་གསར་འགྱུར་དེ་འདྲ་ན་ཁོ་མཐོང་ཡ་ཁོ་རང་མི་འདུག་བ། ད་ཁོ་རང་གི་ཕྱོགས་གཏོགས་ཚོ་གིས་ལབ་ཡ་བྱས་པ་ཡིན་ན་ཨ་ནི་སྲིད་འཛིན་ཞི་ཅིན་ཕིང་འདི་ད་ལྟ་ཁ་སང་ཚོགས་འདུ་དེ་ནས་ཚུར་སླེབས་ནས་ད་ལྟ་ཀོ་རན་ཊིན་ཟེར་ཆོག་ར་ང་ཚོ་ཀོ་རན་ཊིན་ཀོ་ཝིཌ་ཀྱི་རྒྱ་ནད་ཀྱི་ད་ཀོ་རན་ཊིན་ཟུར་དུ་བསྡད་ད་ཟུར་བཀག་བྱས་ནས་བསྡད་ཡོད་རེད་ཅེས་ཁོ་རང་ཕྱོགས་གཏོགས་ཚོ་གིས་དེ་འདྲ་བཤད་ཀྱི་ཡོད་ས། ད་ཡིན་པ་ཡིན་ན་ཡང་སྲིད་འཛིན་ཁོ་རང་ཚོའི་ལས་ཁུངས་ཀྱིས་གསལ་བསྒྲགས་བྱས་ད་ཨ་ནི་རྒྱ་ནག་གི་ད་ཚགས་པར་སྐད་གྲགས་ཆེ་ཤོས་ནམ་རྒྱུན་ཁོ་རང་ཚོ་བཤད་དེ་གྷོ་ལོ་བལ་ཊའིམ་སི་གིས་དེ་འདྲའི་ཐོག་ལ་ཚིག་གཅིག་དེ་རེད་བཤད་མི་འདུག་དེ་མ་བཤད་དུས་ཀ་ད་མང་པོ་ཅིག་གིས་100%དོགས་པ་འདྲ་བོ་ཟ་བྱས། ད་ད་ལྟ་ཡིན་ན་དེ་གནས་ཚུལ་དེ་འགྲོ་བསྡད་ཀྱི་འདུག་ད་དེ་ཨ་ནི་ད་མང་པོ་ཅིག་གིས་ད་དེ་བྱུང་དགོས་དོན་ནི་ག་རེ་རེད་ཟེར་ལབ་ཡོང་དུས། ཨ་ནི་རྣམ་པ་ཚོ་མཁྱེན་གྱི་ཡོད། ད་མང་པོ་ཅིག་ཁ་སང་ཉི་མ་དང་གནས་ཚུལ་འགྲོ་བསྡད་སྲིད་འཛིན་ཞི་ཅིན་ཕིང་གིས་ད་ཕྱི་ཟླ་10པ་ནང་ད་ཁོ་རང་གི་དུས་ཡུན་གསུམ་པ་དེ་འགོ་བཙུགས་ཀྱི་ཡོད་པ་སོང་ཙང་འདི་མ་ཚུགས་སྔོན་ད་ཁོ་རང་གི་སྐུ་དབང་ཆ་དེ་ད་མུ་མཐུད་ནས་བརྟན་སྲུང་དང་བརྟན་པོ་ཡོང་བའི་དོན་དག་ལ་ཨ་ནི་མང་ཚོགས་ནང་ལ་ཡང་ཆེ་མཐོང་ཆེ་རུ་འགྲོ་བའི་དོན་དག་ལ་ཁོ་རང་ཁ་སང་ད་ལྟ་རྒྱ་ནག་གི་བློན་ཆེན་དེ་འདྲ་གཅིག་གཉིས་ཅིག་ལ་སྲོག་ཐོག་གི་ཉེས་པ་དེ་འདྲ་ཁྲིམས་ཁང་དུ་སྲོག་ཐོག་ཉེས་པ་བཏང་ལ་ཟེར་གྱི་འདུག་དེ་འདྲའི་དང་ཁ་ཤས་ཚེ་བཙོན་ལ་བཅུག་པ་དེ་འདྲའི་གནས་ཚུལ་དེ་འདྲ་བྱུང་། དེ་བྱུང་དུས་ག་ལ་ནི་རྒྱ་ནག་གི་དཔོན་རིགས་ནང་ཁུལ་ལ་མ་འཆམ་པ་དེ་འདྲ་དང་མ་དགའ་བ། ད་གཙོ་བོ་ད་ལྟ་ད་གནས་ཚུལ་སྲིད་འཛིན་ཞི་ཅིན་ཕིང་གལ་སྲིད་15ནང་བཅུག་ཡོད་པ་ཡིན་ན། དེ་ཡི་རྐྱེན་ད་ལས་ཀ་བྱེད་མཁན་གཙོ་བོ་འདྲ་བོ་དེ་སུ་རེད་ཞུས་པ་ན་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་དང་ཨ་ནི་མ་ང་ཚོ་ཝེན་ཅེ་པའོ་ལབ་ཞུ་པོ་ལ་མི་ཤེས་ཁྱོན་ཞིག་ད་ཁོ་གཉིས་ཀྱིས་བྱས་པ་རེད་ཟེར། དེ་རྒྱབ་ལོགས་ལ་ཁོ་གཉིས་ཡོད་རེད་ཅེས་ད་དེ་ལབ་བསྡད་ཀྱི་འདུག་ར། སོང་ཙང་ད་གནས་ཚུལ་ངོ་མ་ག་རེ་ཡིན་མིན་ད་ད་ལྟ་བར་དུ་འཛམ་བུ་གླིང་གི་གསར་ཁང་སུ་གང་གིས་རེད་ལབ་མཁན་མི་འདུག་ཨ་ནི་རྣམ་པ་ཚོ་རྒྱ་གར་གྱི་གསར་འགྱུར་ལ་གཟིགས་པ་ཡིན་ན་གསར་འགྱུར་ཁ་ཤས་ཀྱི་འགོ་བརྗོད་ལ་ཕྱི་ལོགས་ལ་འདུག་ལྟ་དུས་བ་ལ་དངོས་གནས་ཅིག་ཐག་ཆོད་པོ་ཞེ་པོ་དེ་ཡི་གེ་བྲིས་ཀྱི་སྲིད་འཛིན་ཁ་སང་ཞི་ཅིན་ཕིང་བཟང་བཙོན་ལ་བཅུག་ཤག་ཧའུ་སི་ཨེ་རེ་སི་ཊི་བྲིས་ཡོད་རེད། ཡིན་ནའི་གསར་འགྱུར་ནང་ལོགས་ལ་རྣམ་པ་ཚོ་ཉན་པ་དང་ལྟ་བ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་གི་གཙོ་བོ་དེ་ད་རྒྱ་ནག་གི་ད་ཅིག་ལས་འགུལ་པ་སྐྱེ་དམན་ཞིག་ད་ཇེ་ནི་ཧྥར་ལ་འདི་གི་གསར་འགྱུར་དེ་མར་ཁུངས་སུ་དྲངས་བྱས་ནས་བཟང་བཙོན་བཅུག་ཡོད་རེད་ཡོད་མ་རེད། ད་བཅུག་པའི་ཉེན་ཁ་ཆེན་པོ་ཡོད་རེད། ག་རེ་ཟེར་ན་ངས་གོང་དུ་ཞུས་པའི་རྒྱུ་མཚན་དེ་གི་ད་མར་དྲངས་ཡ་ད་དེ་ཚོ་བྱེད་དེ་མ་གཏོགས་ཐག་ཆོད་ནས་འདི་རེད་མ་རེད་ཟེར་གྱི་མི་འདུག་དམིགས་བསལ་གྱི་ད་རྒྱ་གར་ནང་ལ་གནས་ཚུལ་དེ་ཁྱབ་ཆེན་པོ་བྱ་ཡ་གཅིག་དེ་ག་རེ་རེད་འདུག་ཞུས་པ་ན་རྒྱ་གར་ནང་ནམ་རྒྱུན་གནས་ཚུལ་མང་པོ་ཅིག་སྤྱི་ཚོགས་ནང་ལ་ཡ་གསང་བའི་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད་མཁན་གཅིག་དེ་སུ་རེད་ཞུས་པ་ན་རྒྱ་གར་ནང་ལ་ཟེར་དགོས་རེད། ད་རྒྱ་གར་ད་སྔོན་མ་ཡིན་ན་BJPགི་མི་རེད། ད་དེང་སང་BJPཕལ་ཆེར་བཞག་བྱས་ད་ལྟ་ཝེསྟ་བྷང་གལ་ཏི་རི་མུལ་ཀོང་རེས་ཀྱི་ཕལ་ཆེར་ཚོགས་མི་ཆགས་བསྡད་ཤག་སུ་བྷ་ར་མ་ནི་སྭ་མི་ཟེར་ཞིག་ཡོད་རེད། སུ་བྷ་ར་མ་ནི་སྭ་མི་གིས་ཨ་ནི་ཁོ་རང་གི་ཊུ་ཝི་ཊར་སྒང་ལ་ཡང་དེ་འདྲའི་གནས་ཚུལ་ཅིག་འགྲོ་གི་འདུག་དེ་དངོས་གནས་ལ་རྫུན་མ་རེད། དེ་ཚོ་རྩད་གཅོད་བཏང་དགོས་འདུག་ཟེར་དེ་འདྲའི་གི་ཊུ་ཝི་ཊར་སྒང་ལ་དེ་འདྲའི་ཡི་གེ་ཞིག་བྲིས། ད་དེ་ནས་ཡང་རྒྱ་གར་གྱི་གསར་ཁང་མང་པོ་ཅིག་གིས་དོགས་པ་ཟ་བསྡད་ཀྱི་ད། སོང་ཙང་རྣམ་པ་ཚོ་ལ་ད་ངེད་ཀྱིས་དེ་རིང་སྲིད་འཛིན་ཞི་ཅིན་ཕིང་བཟང་བཙོན་དུ་བཅུག་པའི་འཛམ་བུ་གླིང་གི་ད་ཅིག་སྤྱི་ཚོགས་ནང་ལ་གནས་ཚུལ་འགྲོ་བསྡད་ཤོག་དེའི་སྒང་ལ། ད་ང་རང་གི་ཁ་སང་ཉི་མ་གཉིས་གསུམ་ཅིག་ཕར་ཚུར་མང་པོ་ཅིག་དོ་སྣང་བྱས་པ་ཡིན་ར། སྤྱིར་བཏང་གི་འཛམ་བུ་གླིང་གི་གནས་ཚུལ་གལ་ཆེ་མང་པོ་ཅིག་ཊུ་ཝི་ཊར་ལ་བརྒྱུད་ནས་ཡོང་གི་ཡོད་དུས། ཊུ་ཝི་ཊར་ལ་ཕར་ཚུར་ད་ཊུ་ཝི་ཊར་ནང་ཅིག་ནམ་རྒྱུན་རྒྱ་མིའི་གི་གནས་ཚུལ་ཐོན་བསྡད་མཁན་མང་པོ་ཞིག་འདུག་དེ་ཚོ་ཚང་མ་ལ་ལྟ་ཡིན། ཁོང་ཚོ་ག་རེ་ག་རེ་བྲིས་ཤག་ཨ་ནི་ཨ་མི་རི་ཀ་རེད། ད་BBCདེ་ཚོ་ནང་དམིགས་བསལ་གང་ཡང་མི་འདུག་ད་རྒྱ་གར་གྱི་གསར་ཁང་ཚོ་འུར་ཞེ་པོ་ཞིག་བརྒྱབ་བསྡད་ཀྱི་ད། འོ་འདི་གནས་ཚུལ་འདི་ད་བྱུང་སྟངས་འདྲ་བོ་དེ་རྣམ་པ་ཚོ་དེ་འདྲ་རེད་ཤག་ཅེས་དྲ་གྲོགས་མང་པོ་ཅིག་ད་ཉན་འདོད་ཡོད་རེད་ར། དེ་བཞིན་ངས་ཞུ་ན་བསམ་སོང་། དེ་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་དྲ་རྒྱ་མང་པོ་ཅིག་ཡང་ཁ་སང་དེ་དྲ་གྲོགས་མང་པོ་ཅིག་ད་དེ་གཏམ་བཟང་ཅིག་རེད་ལ་ཞེ་པོ་ཞིག་བྲིས་འདུག་ད་དེ་ག་རེ་བྱས་ནས་གཏམ་བཟང་ཆགས་ཀྱི་ཡོད་མེད་ངས་ཤེས་མ་སོང་ར། ད་ལྟ་སྲིད་འཛིན་ཞི་ཅིན་ཕིང་གལ་སྲིད་བཟང་བཙོན་ལ་བཅུག་ཡོད་པ་ཡིན་ན། ཨ་ནི་རྒྱ་ནག་གི་དེ་ལ་མི་གཞན་པ་ཞིག་སླེབས་ཀྱི་རེད་མ་གཏོགས་དམར་ཤོག་རང་སླེབས་ཀྱི་རེད་མ་གཏོགས་འདི་རྒྱ་ནག་དམངས་གཙོ་ཆགས་འགྲོ་བའི་དེ་འདྲའི་རེ་བ་གང་ཡང་ཡོད་མ་རེད་བ། ཇི་སྲིད་རྒྱ་ནག་དམངས་གཙོ་མ་ཆགས་བར་དུ་ང་ཚོ་ལ་གང་ཡང་ཐོབ་པའི་གང་ཡང་མེད་ར་བོད་ལ། ད་རྒྱ་ནག་དམངས་གཙོ་འདྲ་བོ་ཆགས་པ་ཡིན་ན་ཡང་ང་ཚོ་ལ་དེ་ལྟ་སོ་གཅིག་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་རྒྱ་ནག་དམངས་གཙོ་ནང་ཆགས་ཀྱི་ཡོད་མ་རེད། ཨ་ནི་ཞི་ཅིན་ཕིང་ཁོ་རང་ད་ཅིག་རྐུབ་བཀྱག་ནས་མར་གོ་གནས་ཤོར་བ་ནས་དེའི་ཚབ་ལ་ཁོ་ལས་སྡུག་ག་ཁྲག་ཅིག་སླེབས་ཀྱི་རེད་མ་གཏོགས་དེ་གུ་ཡངས་ཅིག་སླེབས་ཀྱི་ང་གང་ཡང་བསམ་གྱི་མེད་ར། དེ་འདྲ་ཡིན་དུས་ཨ་ནི་ད་འཛམ་བུ་གླིང་རྒྱལ་ཁབ་ཁ་ཤས་ལ་དེ་འདྲ་ཡོད་ར། ང་ཚོ་བཅིངས་འགྲོལ་བཏང་ཡ་དེ་འདྲ་ཡོད་ར། ཨ་ནི་གཅིག་གི་ཉི་མ་ཨི་རག་དེ་ཚོ་ས་དམ་ཧུ་སེན་མར་མེད་པ་བཟོས་བྱས་དམངས་གཙོ་བཙུགས་ཡ་དེ་འདྲ། དཔེར་ན་ཨབ་གྷ་ནི་སི་ཐན་འདྲ་བོ་ལ་ཉི་མ་ཨ་རི་གིས་ཏཱ་ལི་བན་མེད་པ་བཟོས་བྱས་ཨ་ནི་གཅིག་གི་དམངས་གཙོ་གཞུང་བཙུགས། ད་རྗེས་ལ་ཁུངས་མ་འཁྱོལ་ནས་ཏཱ་ལི་བན་བཙུགས། ད་ད་ལྟ་ཏཱ་ལི་བན་ད་སྔ་མ་ཏཱ་ལི་བན་ཏོག་ཙམ་དྲག་ཡོད། ད་ཁོའི་འདྲ་བོ་རེད། ད་ག་ནང་བཞིན་གྱི་ཁ་ཆེ་ལུང་པ་ལི་བི་ཡ་ཟེར་དེ་བ་ལ་ཡོད་ད། དེ་འདྲ་འདྲ་བོ་ཡིན་ན་ཨ་རི་གིས་ཅིག་གཞུང་མགོ་རྟིང་སློག་བྱས་ནས་དམངས་གཙོའི་གཞུང་དེ་འདྲ་བཙུགས་ཡས་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་ཁོ་ད་སོ་ཆེ་རེད་མ་གཏོགས། ད་རྒྱ་ནག་ལ་ཞི་ཅིན་ཕིང་བཟང་བཙོན་བཅུག་ན་རེད། ཞི་ཅིན་ཕིང་གིས་བསད་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་རེད། གང་ལྟར་ང་ཚོ་བོད་པ་ལ་རེ་བ་ཟེར་མཁན་མཐོང་གི་མི་འདུག་སོང་ཙང་དེའི་ཐོག་ནས་ཞུས་པ་ཡིན་ན་བོད་པ་མང་པོ་ཅིག་ཡང་ཅིག་དགའ་བའི་གཏམ་བཟང་རེད་ལབ་བསྡད་མཁན་དེ་འདྲ་འདུག་དེ་ཚོ་བསམ་བློ་ག་རེ་དམིགས་བསལ་གྱི་ཁ་ཤས་དབུ་མའི་ལམ་དང་ནམ་རྒྱུན་སྤྱི་ཚོགས་ནང་དབུ་མའི་ལམ་ཤུགས་ཆེན་པོ་བསྒྲགས་བསྡད་མཁན་དེ་འདྲ་ཡིན། དེ་ཚོ་ཡིན་པ་ཡིན་ན་ཡང་ཁོང་ཚོའི་གི་གནས་ཚུལ་འདི་ཚོ་ཡང་གཏམ་བཟང་བརྩི་གི་འདུག་འདི་ང་དབུ་མའི་ལམ་དངོས་གནས་སུ་ན་ཁ་ཞེ་གཉིས་མེད་ཀྱི་དབུ་མའི་ལམ་འགྲོ་མཁན་ཡིན་པ་ཡིན་ན་དེ་ཚོ་གཏམ་བཟང་ཟེར་མཁན་མ་རེད་བ། ང་ཚོ་གཉིས་མེད་རང་མ་གཏོགས་ཞི་ཅིན་ཕིང་གནོད་དགོས་དེ་མཁན་མ་རེད་བ། ད་རང་བཙན་འཐབ་རྩོད་པ་ཞིག་ངོས་ནས་བསམ་བློ་ན་ཁག་ཁག་ཡོང་གི་རེད་བ། མ་གཏོགས་གཞན་པ་རེད་བ། ཞི་ཅིན་ཕིང་བཟང་བཙོན་བཅུག་པ་ཡིན་ན་ག་རེ་བྱས་པ་ཡིན་ན་ངས་དེ་ང་ཚོ་ལ་ཞེ་པོ་དགའ་དགོས་དེ་འདྲ་གང་ཡང་ཡོད་བསམ་གྱི་མེད། ང་ཚོ་དགའ་དགོས་དེ་རྒྱ་ནག་གི་གཞུང་དགོས་དེ་གཞུང་ཟེར་ད་གཞུང་ལ་རེད་བ། རྒྱ་ནག་དམངས་གཙོ་རྒྱལ་ཁབ་ངོ་བོ་ཅིག་ཆགས་པ་ཡིན་ན་དེ་ནི་དངོས་གནས་ང་ཚོ་ལ་ཅིག་ཁེ་བཟང་འདྲ་ཞིག་ལྟ་ཡ་ཡོད་རེད་མ་གཏོགས་གཞན་པ་རྒྱ་ནག་ཇི་སྲིད་རྒྱ་ནག་དམར་ཤོག་བསྡད་ན། ཧུའུ་ཅིན་ཐའོ་དང་ཝན་ཅིན་པིའོ་ལ་ཡང་ཚོ་ཞི་ཅིན་ཕིང་སྔོན་ལ་གཞུང་ཟིན་མཁན་གྲས་རེད། འདི་ག་ཚོད་ང་ཚོ་གང་ཡང་མེད་བ། དམ་ཐག་ཆོད་རོགས་དེ་དུས་ག་ལ་མ་རེད། དེ་འདྲ་ཡིན་དུས་གང་ཞིག་ང་ཚོ་སྤྱི་ཚོགས་དྲ་རྒྱ་ཁ་ཤས་གཏམ་བཟང་འདྲ་བརྩིས་བསྡད་ཀྱི་རེད། འདི་གོ་ཚོད་མ་སོང་། དམིགས་བསལ་གྱི་དེ་འདྲ་ཆ་ལ་ང་ཚོ་ལྷ་ས་ནང་དང་བོད་དང་ཅིག་བོད་ཕྱོགས་དང་བོད་ནང་ལོགས་ལ་ཡང་དམ་དྲག་ཞེ་པོ་ཞིག་དང་ཁ་སང་འདུག་ཨ། སྒེའུ་ཁུང་ནས་ཕོ་གསར་ཅིག་མར་མཆོངས་ཅིག་མར་གྲོངས་པའི་གནས་ཚུལ་དེ་འདྲ་འདུག་ཨ། དེ་ཚོ་ཚང་མ་རྒྱ་ནག་གིས་ད་དམ་དྲག་ཆེ་དྲགས་བྱས་ཀོ་བིད་རྒྱ་ནད་ཁ་ལ་འཁྱེར་བྱས་བོད་པ་ན་ཚ་ཡོད་མེད་ལ་མ་ཚང་མ་བཟང་བཙོན་འདྲ་བོ་བཅུག་བྱས་ཟ་ཡ་འཐུང་ཡ་མེད་དཀའ་ངལ་ཞེ་པོ་ཞིག་འཕྲད་ཡོང་གི་འདུག་ཨ། ང་ཚོ་དེ་ཚོར་དོ་སྣང་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་མ་འདུག་སྲིད་འཛིན་ཞི་ཅིན་ཕིང་ཤི་ན་རེད་མ་ཤི་ན་དེ་ང་ཚོའི་གི་ང་ཚོ་ལ་གང་ཡང་འགྱུར་བ་ཐེབས་ཀྱི་རེད་བསམ་གྱི་མི་འདུག་ད་ང་རང་ཚོ་བཙན་བྱོལ་གྱི་ཐོག་ནས་ང་རང་ཚོའི་ངོས་ནས་ཡང་ཅིག་གཞུང་གི་སྲིད་བྱུས་འགྱུར་བ་རེ་བཏང་བྱས། འཐབ་རྩོད་ཀྱི་ནུས་པ་ཆེ་འགྲོ་བཏང་བྱས་ན་ནི་ཁོ་གནས་ཚུལ་ཁག་རེད་མ་གཏོགས་གཞན་པ་རྒྱ་ནག་ནང་གི་རྐུབ་བཀྱག་སྒང་ལ་མི་འགྱུར་བ་འགྲོ་བ་རེད་མ་གཏོགས་སྲིད་བྱུས་འགྱུར་བ་འགྲོ་ཡོད་མ་རེད་བ། དེ་ང་ཚོ་ལ་ཁྱད་པར་གང་ཡང་ཡོད་རེད་བསམ་གྱི་མེད། ད་འདི་རྣམ་པ་ཚོ་ལ་འདི་ཡིན་ཁ་སང་གསལ་བཤད་འདྲ་བོ་ཅིག་ཡིན། ཨ་ནི་གཙོ་བོ་ད་ཞི་ཅིན་ཕིང་གི་ད་ལྟ་བཟང་བཙོན་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གི་ནང་གནས་ཚུལ་དང་པོ་བྱུང་སྟངས་ག་འདྲ་ཡིན་མིན་དང་དེ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ག་རེ་ག་རེ་འགྲོ་བསྡད་མིན་དེ་གའི་ཉེ་གྲོགས་སུ་ཞུས་པ་ཡིན། གལ་སྲིད་དངོས་གནས་བཟང་བཙོན་དུ་བཅུག་པ་དེ་འདྲ་གནས་ཚུལ་དེ་འདྲ་རྒྱ་ནག་གི་ནམ་རྒྱུན་གོ་ལོ་བལ་ཊའིམ་སི་དེ་ཚོའི་ནང་ལ་ཡོད་པ་ཡིན་ན་ཕལ་ཆེར་གཏན་འཁེལ་འགྲོ་གི་རེད་ར། དེ་མིན་གྱི་ད་ལྟ་འཛམ་བུ་གླིང་ས་ཁག་མང་པོ་ཅིག་ནང་ལ་གནས་ཚུལ་ཡོད་རེད་དེ། གནས་ཚུལ་དེ་ཡང་ཁོ་ཚོས་དྲི་བ་གི་ཚུལ་དུ་དེ་འདྲ་ཞིག་འགྲོ་གི་འདུག་རེད་མ་རེད། རྒྱ་ནག་གི་དྲ་རྒྱ་ནང་ནི་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲ་འགྲོ་བསྡད་ཀྱི་ཡོད་ས་རེད། ད་སྤྱི་ཚོགས་དྲ་རྒྱ་ནང་ལ་ཡིན་པ་ཡོད་རེད་མིན་པ་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལ་འདྲ་མི་འདྲ་འགྲོ་བསྡད་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་འདི་ཚོ་ཡང་རྣམ་པ་ཚོས་ཀྱི་ཧོལ་རྒྱུག་མ་བྱེད་པ་བྱས་གནས་ཚུལ་ག་རེ་ཡིན་པ་ཡིན་ནའི་སོ་སོའི་ལག་པ་གནས་ཚུལ་ག་རེ་རག་པ་ཡིན་ནའི་གནས་ཚུལ་དེ་ཁུངས་དེ་ཡར་དེད་བྱས། ཁུངས་དེ་ག་པར་འགྲོ་གི་འདུག་ཨ་ནི་གནས་ཚུལ་དེ་ངོ་མ་རེད་ཤག་མ་རེད། དེ་ནས་ཅིག་རྒྱལ་སྤྱིའི་གི་ནམ་རྒྱུན་ནས་ཚད་བཞག་ས་BBC་དང་CNN་དང་། ད་དེ་འདྲ་མང་པོ་དང་ཁོང་དག་ཚོ་ཡང་གནས་ཚུལ་དེ་ཚོ་བཀོད་དང་བཀོད་མི་འདུག་ལྟ་བྱས་ཤིག་གལ་སྲིད་དངོས་གནས་ཞི་ཅིན་ཕིང་བཟང་བཙོན་ནང་དངོས་གནས་བཅུག་ཡོད་པ་ནི་འདི་འཛམ་བུ་གླིང་གནས་ཚུལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ཨ་ནི་སྒང་ལ་ཡ་ད་ལྟ་རྒྱ་ནག་གི་ལས་འགུལ་བ་ཇེ་ནི་ཧྥར་ལགས་མོ་རང་གི་གནས་ཚུལ་འདི་བཀོད་བྱས་གནས་ཚུལ་ཐོག་མར་བཀོད་པའི་སྐབས་སུ་ཡ། རྒྱ་ནག་དམག་མི་གི་རླངས་འཁོར་མང་པོ་ཞེ་པོ་ཅིག་ཡ། པེ་ཅིང་གི་ཕྱོགས་ལ་འགྲོ་བསྡད་ཤག་ཟེར་གནས་ཚུལ་འདི་ཆ་མཚོན་པ་ཡིན་ན་འདི་ག་རེ་བྱས་ནས་འདི་འདྲ་ཞིག་ལབ་དགོས་རེད་ཞུས་པ་ཡིན་ན་ད། ང་རང་གི་བསམ་བློ་ནང་བྱས་པ་སྔོན་མ་ལོ། ཕལ་ཆེར་གཉིས་ཙམ་སྔོན་ལ་འབར་མ་ནང་ལ་ཡ་གཞུང་དམག་མི་གི་གཞུང་ཟིན་མེད་ད་དམངས་གཙོའི་གཞུང་དེ་ནི་མགོ་རྟིང་སློག་ཅིག་དམག་མི་གིས་ཟིན་པ་རེད་བ། དེ་དུས་སྐབས་སུ་ག་རེ་བྱུང་རེད་ཞུས་པ་ཡིན་ན། ད་ལྟ་དེ་དུས་འབར་མ་གི་སྲིད་འཛིན་ནི་འདི་རེད། ལྕམ་ཨང་སང་སུའུ་ཅི་དམངས་གཙོ་གི་ད་དོན་གཉེར་བ་རེད་བ། མོ་རང་གི་གཞུང་ཟིན་བསྡད་པའི་སྐབས་སུ་ཉི་མ་གཅིག་ཞོགས་ཀས་ཨ་ནི་ག་རེ་ལས་གནས་ཚུལ་ག་རེ་ལས་རེད་ཞུ་ན། བུ་མོ་དེ་འདྲ་ཞོགས་ཀས་སྔ་པོ་ནས་རྒྱུགས་ཤར་གློད་ལུས་རྩལ་རྩེ་བསྡད་མཁན་ཅིག་བྱེད་པ། དེ་འདྲ་ཅིག་ལུས་རྩལ་རྩེ་བསྡད་པ་བྱས། ལུས་རྩལ་རྩེ་ས་དེ་གི་རྒྱབ་ལོགས་དེ་ལ་ནི་འབར་མ་གི་དམག་མི་གི་ད་རླངས་འཁོར་མང་པོ་ཞེ་པོ་ཅིག་འགྲོ་བསྡད་པའི་བརྙན་ཐུང་འཛམ་བུ་གླིང་ཐོག་མ་འདི་སླེབས་དང་། ད་གནས་ཚུལ་ག་རེ་ཡོད་ཟེར་ན། ད་དེའི་ནང་ལོགས་ལ་ནི་ལྕམ་ཨང་སང་སུའུ་ཅི་དེ་ད་གཞུང་གི་བློན་ཆེན་ཚང་མ་དམག་མི་གིས་འཇུས་ནས་འདི་ནས་བདའ་ནས་ཡར་ཁྲིད་ནས་དམག་མི་གིས་གཞུང་དེ་ཟིན་པ་རེད་བ། ད་བུ་མོ་དེ་ཡིན་པ་ཡིན། འདི་རྐང་བཙུགས་ནས་པར་རྒྱག་ཡོད། དེ་ནས་མ་བུ་མོ་ཁོ་རང་རྒྱུན་ལྡན་ནས་ལུས་རྩལ་རྩེད་བསྡད་པ་ཅན། ལུས་རྩལ་རྩེད་དུས་སྒང་ལ་མོ་རང་གིས་འདུག་སེ་བརྙན་ཐུང་རྒྱབ་པའི་ལུས་བརྙན་བཟོས་ལུགས་སྲོལ་ཡོད་དུས། བརྙན་བཟོས་བསྡད་པའི་སྐབས་སུ་དམག་མི་རྒྱབ་ལོགས་འགྲོ་བར་དགའ་སྡུག་རྒྱབ་འདུག་བ། དེ་ནས་མ་ད་སྤྱི་ཚོགས་ནང་ལ་ད་འབར་མ་གི་གཞུང་གི་དམག་མི་གི་སེམས་ཤ་གནས་ཚུལ་ཅིག་མར་ཁྱབ། འདི་གནས་ཚུལ་ཅིག་མ་ངོ་མ་ཆགས་རེད་བ། ད་ད་ལྟ་རྒྱ་མི་གི་ཨ་མ་དེ་གི་གནས་ཚུལ་དེ་ལ་གཞི་ལ་བཞག་པའི་ཐོག་ནས། ད་ད་ལྟ་རྒྱ་ནག་ནང་ལ་ད་ས་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ཕྱོགས་སུ་ཡང་རླངས་འཁོར་མང་པོ་འགྲོ་སྡོད་པ་མཐོང་དུས། ད་ཉི་མ་འབར་མ་ལ་དེ་འདྲ་དེ་འདྲ་བྱས་པ། ད་ཕལ་ཆེར་དེ་ལ་དེ་འདྲ་ཡོང་གི་ཡོད་བསམ་བྱས། མར་གནས་ཚུལ་དེ་སྤྱི་ཚོགས་ནང་བཀྲམ་པ་ཞིག་མེད་འགྲོ་ཟེར། དེ་ང་རང་གི་ཚོད་དཔག་རེད་ར། ཨོ་དེ་འདྲས་ཅིག་ཞུ་ཡས་ཡིན། ཡང་རྣམ་པ་ལྷན་རྒྱས་སོ་སོ་སོ་བརྟག་དཔྱད་གནང་རོགས་གནང་ཅེས་ཞུ་ཡས་འདུག་ཐུགས་རྗེ་ཆེ། བོད་རྒྱལ་ལོ།